བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཡིན། ཕྱི་ལོ་2009ལོ་ལ་ཁོང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཐོག་མ་འཛུལ་ཞུགས་གནང་སྟེ་2013བར་ཚོགས་པའི་རྒྱ་གར་སྡེ་ཚན་གྱི་འགན་འཛིན་གྱི་ཐུགས་འགན་བཞེས་ཡོད་པ་དང་། 2013ལོ་ནས་2017བར་ཚོགས་པའི་ཨེ་ཤི་ཡ་སྡེ་ཚན་གྱི་འགན་འཛིན་གནང་འདུག་ད་ཕྱི་ལོ་2017ལོའི་ཟླ་བ་8པར་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་ལ་བསྐོ་འདེམས་བྱུང་ཡོད་པ་དང་། ཨ་ནི་2016ལོ་ལ་ཁོང་བོད་མི་མང་སྤྱི་འཐུས་ལ་འདེམས་ཐོན་བྱུང་ཡོད་རེད། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། རྡོ་རྗེ་ལགས། ད་བཀའ་འདྲི་ཞུ་ཡས་དང་པོ་དེ་རྡོ་རྗེ་ཚེ་བརྟན་ལགས་དང་གང་ལྟར་བོད་རང་བཙན་སློབ་ཕྲུག་ཚོགས་པའི་བར་ལ་ཐོག་མར་འབྲེལ་བ་བྱུང་སྟངས་དེ་ག་འདྲ་བྱས་ནས་བྱུང་ཡོད་མེད་འགྲེལ་བཤད་སྙིང་བསྡུས་ཤིག་གནང་དང་། ཐོག་མར་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཕྱག་ལས་གནང་ཡས་ཀྱི་གོ་སྐབས་དེ་ག་འདྲ་བྱས་ནས་བྱུང་རེད། ད་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་འཐབ་རྩོད་ལ་ལས་ཀ་བྱེད་ཡས་ཀྱི་ཚོར་བ་དེ་ང་ཆུང་དུས་ནས་ཡོད། ཡིན་ནའི་ད་མཐོ་སློབ་ནང་ལོགས་ལ་ད་གོ་སྐབས་དང་པོ་དེ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་དུ་སློབ་ཕྲུག་སྐབས་སུ་ད་ལས་འགུལ་སྤེལ་བྱས་གོ་སྐབས་བྱུང་རེད། དེ་ནས་ད་ང་སློབ་གྲྭ་ཐོན་བྱས་མཐོ་སློབ་ཐོན་བྱས་དེ་ནས་རྡ་རམ་ས་ལ་སླེབས་པ་སྐབས་སུ་ལ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་འབྲེལ་བ་བྱུང་རེད། ལས་བྱེད་མཉམ་དུ་ལ་ཨ་ནི་དེ་དུས་2009ལ་ཨ་ནི་ཁོ་རང་ཚོ་ཕ་གིའི་ལས་བྱེད་ཀྱི་ས་མིག་སྟོང་པ་ཐོན་བྱས་ཨ་ནི་ཁོ་རང་ཚོ་གི་མཉམ་ཞུགས་བྱེད་ཀྱི་གོ་སྐབས་བྱུང་སོང་། དེ་ནས་བཟུང་བྱས་ཨ་ནི་ངས་ད་ལྟ་སློབ་ཕྲུག་ཚོགས་པ་གི་ལས་བྱེད་བྱས་བྱས་ད་ལྟ་བར་དུ་ད་ལོ་10མ་ཟིན་ལས་ཀ་བྱེད་གོ་སྐབས་བྱུང་སོང་ལགས། མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་གནང་བཞིན་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་མཉམ་དུ་འབྲེལ་བ་ཤུགས་ཆེ་ལོས་འདྲ་བོ་ཅིག་བྱུང་ཡོད་ན། སྐབས་དེ་དུས་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱ་གར་གྱི་ཡང་མཐོ་རིམ་སློབ་གྲྭའི་ནང་སློབ་གྲྭ་ཁག་གི་ནང་ལ་ཡང་ཡན་ལག་སྒྲིག་འཛུགས་དེ་འདྲ་ཡོང་གི་འདུག་བ། དེ་འདྲའི་ནང་ལ་མཉམ་ཞུགས་གནང་ཡོད་ཀྱི་རེད། ད་ང་མཐོ་སློབ་འདི་རྒྱ་གར་གྱི་ད་ལྟ་མངའ་སྡེ་གུ་ཇ་རཱཏ་ད་ལྟ་བ་རོ་ཌ་ལ་ད་གཙུག་ལག་ཁང་ལ་ཚོ་ང་སློབ་སྦྱོང་བྱས་པ་རེད། དེ་ན་ང་ཚོ་སློབ་ཕྲུག་ཚོགས་པའི་གི་ཡན་ལག་དམིགས་བསལ་ད་ཡོད་མ་རེད། ཡིན་ན་ཡང་ད་འདིའི་སྐབས་སུ་ལ་ཕལ་ཆེར་ཚོགས་གཙོ་ལྷ་སྒྲོན་སྔས་མ་དུ་ཅིག་ལས་བྱེད་ད་ལྟ་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་ཚོ་མཉམ་དུ་སྐོར་སྐྱོད་བྱེད་པའི་སྐབས་སུ་ང་ཚོ་སྐད་ཆ་བཤད་གོ་སྐབས་བྱུང་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཡོངས་ཀྱི་ཐོག་ནས་ལས་འགུལ་ཐོག་ལ་ང་ཚོ་དོ་སྣང་ཡོང་བསྡད་ཀྱི་རེད་བ། ཡིན་ན་ས་གནས་རང་ལ་ང་ཚོ་ཕ་གི་ས་གནས་གཞོན་ནུ་ཡོད་ཙང་ཨ་ནི་ང་ཕ་གི་ས་གནས་གཞོན་ནུ་ལ་དེ་སྐབས་སུ་ལ་ཨ་ནི་ཅིག་ཚོགས་གཙོ་རེད་ཚོགས་གཞོན་རེད་ཡང་རྒྱུན་ལས་རེད་དེ་འདྲས་བྱས་བྱས་ཨ་ནི་སློབ་ཕྲུག་ཚོགས་པ་རང་གི་ཕ་གི་ང་རང་ཚོ་ཅིག་གུ་ཇ་རཱཏ་ནང་ལོགས་ལ་ལས་འགུལ་སྤེལ་ཏེ་ང་གཞོན་ནུ་བརྒྱུད་ནས་འདུག་ཅིག་གོ་སྐབས་བྱུང་སོང་། ཡིན་ནའི་ད་ང་ཚོ་འབྲེལ་བ་ལབ་ན་དོ་སྣང་ད་ང་ཚོ་ཡོང་བསྡད་ཀྱི་རེད་བ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཐོག་མ་ཕྱག་ལས་གནང་ཡས་འགོ་བཙུགས་པའི་སྐབས་ནས་ད་ལྟ་ཕན་སློབ་ཕྲུག་ཚོགས་པའི་གི་ངོ་བོ་དང་ཨ་ནི་ཕྱག་ལས་གནང་ཕྱོགས་སོགས་ལ་འགྱུར་བ་དང་ཤུགས་རྐྱེན་འགྱུར་བ་དང་གང་ལྟར་ཁྱད་པར་ཆེ་ལོས་འདྲ་བོ་ཅིག་ཕྱིན་ཡོད་ན། དཔེར་ན་2009ལོ་ལ་ཕྱག་ལས་གནང་ཡས་འགོ་བཙུགས་ཡིན་གསུངས་སོང་། 2009ལོའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་2019ལོའི་སློབ་ཕྲུག་ཚོགས་པའི་བར་ལ་ཁྱད་པར་ཆེ་ཤོས་དེ་ག་རེ་ཕྱིན་ཡོད་རེད། སློབ་ཕྲུག་ཚོགས་པ་གི་གཙོ་བོ་ལས་ཀ་སྔས་མ་འགོ་བཙུགས་ཡས་འདི་ད་2009ཙམ་མ་རེད། སློབ་ཕྲུག་ཚོགས་པ་ཐོག་མར་འགོ་བཙུགས་ནས་བཟུང་བྱས་གཞོན་སྐྱེས་ནང་ལོགས་ལ་ཨ་ནི་འཐབ་རྩོད་པ་གསར་སྐྲུན་བྱེད་ཡས་ཅིག་ར་སློབ་ཕྲུག་དང་གཞོན་སྐྱེས་ལ་ཨ་ནི་སྡིངས་ཆ་སྤྲད་ཡས་འདི་ད་ལྟ་ཡང་འདུག་སེ་ཅིག་མུ་མཐུད་ནས་ཡུན་གནས་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། སོ་སོ་ཡིན་ནའི་སློབ་ཕྲུག་ཚོགས་པ་ལས་བྱེད་ཆགས་ཚར་སྐབས་སུ་ལ་དང་པོ་འདི་ད་ཕ་གི་ང་རང་ཚོ་རྒྱ་གར་ལ་ཨ་ནི་ལས་འགུལ་བའི་གི་ཟབ་སྦྱོང་སྦྱོང་བརྡར་ཅིག་ང་ཚོ་འདུག་སེ་སྤྲད་ཀྱི་ཡོད་རེད། དེ་ནང་ལོགས་མཉམ་ཞུགས་བྱས་བྱུང་སོང་། ད་ལྟ་ཡང་ང་ཚོ་ད་ལྟ་མུ་མཐུད་ནས་སྤྲད་བསྡད་ཀྱི་ཡོད་རེད། འདི་གི་བརྒྱུད་རིམ་ཐོག་ནས་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕལ་ཆེར་ད་ང་ཚོ་བོད་པ་ཙམ་མ་རེད། ཕྱི་རྒྱལ་བ་སྟོང་ཕྲག་མང་པོ་ད་ང་ཚོ་བོད་དོན་གྱི་ལས་འགུལ་ཐོག་ལ་མཉམ་ཞུགས་བྱེད་ཡ་དང་ཨ་ནི་ལས་འགུལ་བྱེད་ཡ་ལ་ད་བོད་པ་འདྲ་བོ་ཅིག་ཡིན་པ་ཆགས་ན་སོ་སོ་ངོས་ནས་ཚོར་བ་དང་སེམས་ཤུགས་ད་མང་ཆེ་ཚང་མ་ལ་ཡོད་རེད་བ། ཡིན་ན་ཡང་ད་མངོན་སུམ་གྱི་ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། ཅིག་ལས་འགུལ་སྤེལ་བ་སྐབས་སུ་ལས་འགུལ་འཆར་གཞི་ག་འདྲས་སྒྲིག་དགོས་ཀྱི་རེད། ཨ་ནི་ཞི་བའི་གི་འཐབ་རྩོད་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་དང་ཨ་ནི་འཛམ་བུ་གླིང་ནང་ལོགས་ལ་འཐབ་རྩོད་ག་འདྲས་ཡོང་གི་ཡོད་མེད་དེ་འདྲའི་གི་ཨ་ནི་ཅིག་སློབ་སྦྱོང་ལེན་དགོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ངའི་བསམ་པ་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ད་ལྟའི་ཆ་ནས་ཨ་ནི་ཚོགས་པ་མང་པོ་ཅིག་ནང་ལོགས་ནས་ད་སོ་སོ་ཚོགས་པ་འདི་ནང་ལོགས་ད་ལྟ་ལས་ཀ་བྱེད་ཀྱི་ཡོད་པ་ཙམ་གྱིས་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་དོ་སྣང་བྱས་ཡོད་ཙང་འདི་ནང་ལོགས་ལ་གཞོན་སྐྱེས་ལ་དངོས་གནས་ཁོར་ཡུག་མང་པོ་ཞེ་པོ་ཅིག་བསྐྲུན་ཐུབ་ཡོད་རེད། ད་ལོ་འདྲ་བོ་ཆ་བཞག་ན། ང་ཚོ་ལོ་གོང་མ་རིང་ག་ལ་འདི་འདྲའི་རིགས་ཀྱི་སྦྱོང་བརྡར་དང་ཚོགས་འདུ་ཕལ་ཆེར་ཧ་ལམ་15ལྷག་ཞིག་ང་ཚོ་སྤྲད་ཐུབ་སོང་། ད་འདི་འཛམ་བུ་གླིང་ཡུལ་གྲུ་ཁག་ལུང་པ་མང་པོ་ཅིག་ནང་ལོགས་རེད། འདིའི་ནང་ལོགས་ཀྱི་བརྒྱུད་རིམ་ནང་ལོགས་ལ་ཧ་ལམ་གཞོན་སྐྱེས་བརྒྱ་ཕྲག་ཁ་ཤས་ཅིག་ང་ཚོ་མཉམ་ཞུགས་བྱས་ཐུབ་པ་རེད། འདི་གི་ད་ག་ཟེར་གྱི་རེད། ཅིག་ལས་འགུལ་ད་ཁོ་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་གི་རེད། ཡིན་ན་ཡང་འཐབ་རྩོད་འདི་རྒྱུན་གནས་ལ་ཨ་ནི་མི་རབས་གསར་པའི་གི་ཨ་ནི་ལས་འགུལ་འདི་མུ་མཐུད་ནས་གནས་དགོས་ཡ་དང་འགོ་ཁྲིད་འདི་གནས་དགོས་ཀྱི་ཡོད་ན་དེ་འདྲའི་གི་ཨ་ནི་སྦྱོང་བརྡར་གི་བརྒྱུད་བྱས་ཨ་ནི་གཞོན་སྐྱེས་མཉམ་ཞུགས་བྱས་ཨ་ནི་འདི་ནས་ཡང་ཁོ་རང་ཚོ་ཉམས་མྱོང་རག་བྱས་མ་འོངས་པ་ཨ་ནི་ཅིག་ཡན་ལག་འགོ་འཛིན་ཆགས་ཡ་ཡན་ལག་གི་འགན་འཛིན་ཆགས་ཡ་རེད། ཨ་ནི་འདི་ནས་ཡང་ཨ་ནི་ཅིག་རྒྱལ་ཁབ་ཀྱི་ད་ང་ཚོ་སློབ་ཕྲུག་ཚོགས་པ་ལུང་པ་ཁག་15ལྷག་ནང་ལོགས་ལ་15ལྷག་ནང་ལོགས་དེ་འདྲ་ཡོད་ཙང་དེ་ཚོའི་ནང་ལོགས་འགན་འཁྱེར་ཡ་དང་དེ་ནས་ཨ་ནི་བྱུང་བ་ཡིན་ན་སློབ་ཕྲུག་ཚོགས་པ་སྤྱི་ཡོངས་ཀྱི་ལས་བྱེད་ཆགས་ཡ་དང་དེ་འདྲའི་བྱས་ནས་བང་རིམ་གྱི་ཐོག་ནས་ཨ་ནི་ ཁོ་ལམ་ཁ་ཅིག་ཡོད་དུས་ད་འདི་བརྒྱུད་རིམ་འདིའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཡང་མུ་མཐུད་ནས་ངས་གནད་འགག་ཆེན་པོ་ཞིག་ཐོག་ནས་ང་ཚོ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་ཞུ་ཡ། ད་ལྟ་མི་རབས་གསར་བ་གསོ་སྐྱོང་བྱེད་འདི་གལ་ཆེན་པོ་ཡིན་པའི་སྐོར་ལ་གཅིག་གསུངས་རེད། མི་རབས་གསར་བའི་གི་གྲངས་འབོར་མང་ཤོས་དེ་ད་མཐོ་རིམ་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལ་ཡོད་དུས་ཙམ་པ། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་ཁུལ་གྱི་གཙུག་ལག་སློབ་གྲྭ་དེ་ཚོའི་ནང་ལ་ཡན་ལག་སྒྲིག་འཛུགས་དེ་འདྲས་ཡོད་ན་མེད་ན། ཨ་ནི་སློབ་ཕྲུག་གི་གང་ལྟར་རྣམ་པ་ཚོ་གི་སྒྲིག་འཛུགས་ནང་ལ་འཐུས་མི་གནང་མཁན་གྱི་གྲངས་འབོར་འདྲ་བོ་ཅིག་མང་ལོས་ཡོད་རེད། ད་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ནུས་པ་གཙོ་བོ་དེ་ཨ་ནི་མཐོ་སློབ་དང་སློབ་ཕྲུག་ལྷག་པར་དུ་སློབ་གྲྭ་ནང་ལོགས་ད་ཡན་ལག་ཁག་ཆགས་བསྡད་ཀྱི་ཡོད་རེད། ད་ཚོགས་མི་མང་ང་དེ་མཐོ་སློབ་དང་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཆ་ང་ཚོ་ཨ་རིའི་ནང་ལོགས་རང་ལ་ཁྱོན་བསྡོམས་བྱས་ད་ཡན་ལག་ཅིག་100་མ་ཟིན་ཙམ་ཅིག་ཡོད་རེད། དེ་ག་ནང་བཞིན་ད་ལུང་པ་ཁག་ད་མང་པོ་ཅིག་ནང་ལོགས་ལ་ང་རང་ཚོ་ཡན་ལག་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ལོ་གཉིས་ནང་ལོགས་ལ་ཨ་ནི་ཨ་རིའི་ནང་ལོགས་ལ་ང་ཚོ་སྔས་མ་ཡན་ལག་མང་པོ་ཞེ་ཅིག་ཡང་བསྐྱར་བསྐྱར་གསོ་བྱེད་ཡ་དང་། ཨ་ནི་ཡན་ལག་ནང་ལོགས་ལ་ཅིག་ད་ང་ཚོ་ཡན་ལག་ནང་ལོགས་ཡང་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཞེ་ཅིག་ཡོད་རེད་དེ། ཡང་བོད་པ་ད་ཆ་ད་ང་ཚོ་ནུབ་ཕྱོགས་ལུང་པ་ལ་བོད་པ་མི་འབོར་དེ་མང་རུ་འགྲོ་གི་ཡོད་ཙང་། ཡང་བོད་པའི་གི་གཞོན་སྐྱེས་ཀྱི་མཉམ་ཞུགས་བྱེད་ཡ་དེ་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཞེ་དྲག་མང་རུ་འགྲོ་རེད། ད་འདི་ངས་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་བོད་པའི་གི་མི་ཐོག་བརྗེ་འགྲོ་གི་ཡོད་ཙང་། མི་ཐོག་གསར་བ་ཚོས་གི་ཨ་ནི་འཐབ་རྩོད་ཐོག་ལ་ལས་ཀ་བྱེད་ཡ་གི་འདོད་པ་ཡོད་པ་དང་དོན་སྙིང་ཡོད་པ། འདིའི་གི་ཨ་ནི་བྱེད་ས་ལ་ཁོར་ཡུག་ཅིག་ཡོད་པ་འདི་དཔེ་གནད་འགག་ཆེན་པོ་རེད། དེ་སོང་ཙང་འདི་འདྲའི་ཐོག་ནས་ཡང་ང་ཚོ་ཡན་ལག་ནང་ལོགས་ལ་ཁོ་འགོ་ཁྲིད་ཀྱི་ཐོག་ནས་ཡང་ཅིག་འགྱུར་བ་ཡོང་ཡ་དང་མཉམ་ཞུགས་ཏན་ཏན་མང་རུ་ཡོང་བསྡད་ཀྱི་འདུག་ལགས། རེད། ད་དེ་ནས་རྡོ་རྗེ་ཚེ་བརྟན་ལགས། ད་ཁྱོད་རང་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཕྱག་ལས་གནང་ནས་ལོ་10་ཙམ་ཅིག་འགྲོ་གི་འདུག་ད་འདས་པའི་ལོ་ངོ་10འི་ནང་ལ་རྡོ་རྗེ་ལགས་ཁྱོད་རང་སྒེར་ལ་ཉམས་མྱོང་ཆེ་ཤོས་དང་སྦྱོང་བརྡར་ཡག་ཤོས་འདྲ་བོ་ཅིག་ཚོགས་པ་འདི་གི་ཕྱག་ལས་ཀྱི་ཐོག་ནས་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་པ་ཡིན་དུས་སུ་ནས་ཡང་སོ་སོའི་གི་འཐབ་རྩོད་ཐོག་ལ་ལས་ཀ་བྱེད་ཆེད་དུ་སེམས་ཤུགས་དང་ཚོར་བ་དེ་ཏན་ཏན་ཡོད་རེད། ད་སོ་སོ་ཡིན་ན་དེ་ག་ནང་བཞིན་གྱི་ཚོར་བ་ཅིག་ཡོད་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་དཀའ་ལས་རྒྱབ་ཀྱི་ཡོད་རེད། ཡིན་ནའི་ཚོགས་པ་འདིའི་གི་བརྒྱུད་རིམ་ཐོག་ནས་ད་གོ་སྐབས་ཡག་པོ་ཞེ་པོ་ཅིག་ད་ཅིག་སོ་སོ་བོད་པ་གཞོན་སྐྱེས་ཅིག་ཡིན་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་མཉམ་དུ་ལས་ཀ་བྱེད་ཐུབ་ཡ། རྒྱལ་སྤྱིའི་གི་གཞུང་རེད། ཨ་ནི་གཞུང་འབྲེལ་མ་ཡིན་པ། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས། ཨ་ནི་འཛམ་བུ་གླིང་ནང་ལོགས་ཞི་བའི་གི་འཐབ་རྩོད་བྱེད་སྟངས། འདི་འདྲའི་ཐོག་ལ་ད་ཉམས་མྱོང་བསགས་ཡ་གི་སོ་སོ་ལ་གོ་སྐབས་ཞེ་པོ་ཅིག་རག་སོང་། དེ་སོང་ཙང་ད་ད་ཆ་ལོ་10་མ་ཟིན་ཙམ་ཅིག་ཚོགས་པ་འདི་གི་ཐོག་ནས་བོད་དོན་ཐོག་ལ་ལས་ཀ་བྱེད་གོ་སྐབས་རག་རེད་དེ། སོ་སོའི་ངོས་ནས་ཉི་མ་རྟག་པར་རེ་བཞིན་ཨ་ནི་ཡང་ཅིག་སྦྱང་ཡ་གསར་བ་དང་གོ་སྐབས་གསར་བ། ལྷག་པར་དུ་ཨ་ནི་འདི་གི་བརྒྱུད་རིམ་གྱི་ཐོག་ནས་ཅིག་གཞོན་སྐྱེས་དང་སློབ་ཕྲུག་ཨ་ནི་འཛམ་བུ་གླིང་མང་པོ་ཅིག་ནང་ལོགས་ཡོད་མཁན་མཉམ་དུ་ཐུག་འཕྲད་བྱུང་ཡ། ཨ་ནི་ལྷག་པར་དུ་བོད་པའི་གི་གཞོན་སྐྱེས་མཉམ་དུ་ལ་ཐུག་འཕྲད་བྱུང་ཡ་གི་སྡིངས་ཆ་ཡག་པོ་ཞེ་པོ་ཅིག་རག་སོང་བསམ་གྱི་འདུག་ཨ་ནི་འདི་གི་བརྒྱུད་རིམ་གྱི་ཐོག་ནས་ཅིག་འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ལ་ཨ་ནི་བསམ་བློ་བཏང་སྟངས་དང་། ཨ་ནི་དེ་ག་ནང་བཞིན་གཞོན་སྐྱེས་ཀྱི་བསམ་བློ་ལ་དཔག་པའི་ཨ་ནི་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་ཁོ་རང་ཚོ་མཉམ་ཞུགས་བྱེད་ཐུབ་ཡ། འདི་འདྲའི་ཐོག་ལ་ཨ་ནི་ཅིག་ཉམས་མྱོང་ག་ལ་གང་འཚམ་རག་ཡ་གོ་སྐབས་བྱུང་སོང་། འདི་ནང་བཞིན་ང་ཚོ་གི་ཅིག་རྒྱལ་སྤྱིའི་རང་བཞིན་གྱི་ལས་འགུལ་ཡང་རབ་དང་རིམ་པ་སྤེལ་ཡོང་དུས། ཁྱོན་བསྡོམས་བྱས་ད་དངོས་གནས་ཅིག་ལོ་10་ལྷག་རིང་ག་ལ་ཨ་ནི་མི་མང་པོ་ཅིག་མཉམ་དུ་ལས་ཀ་རག་ཡ་དང་། སོ་སོ་ཡིན་ན་ཅིག་གོ་སྐབས་ཡག་པོ་རག་ཡ་དེ་སོ་སོ་བཀའ་དྲིན་ཆེན་པོ་ཡིན། འདི་གི་བརྒྱུད་རིམ་ཐོག་ནས་བོད་པའི་གི་འཐབ་རྩོད་ལས་འགུལ་བ་ཨ་ནི་ཅིག་སོ་སོ་ངོས་འཛིན་བྱེད་ཀྱི་ཡོད་ཙང་། ཅིག་ལས་འགུལ་བ་ད་ག་ཚིག་རེད། ཅིག་ལས་འགུལ་རང་ཆེད་དུ་གྲ་སྒྲིག་ཡག་པོ་ཅིག་བྱུང་ཡ་དང་། དེ་འདྲའི་ཐོག་ལ་ཨ་ནི་སོ་སོ་ངོས་ནས་ཏན་ཏན་ཅིག་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་ག་དུས་ནས་ལགས། 2017་ལོ་ནས་འགོ་བཙུགས་ནས་རྡོ་རྗེ་ཚེ་བརྟན་ལགས་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་ཀྱི་ཡོད་རེད། ད་ཅིག་ཐོག་མ་ཅིག་གི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་མ་བཞེས་གོང་ལ་ད་རེ་བ་དང་དམིགས་ཡུལ་འཆར་གཞི་ཡོད་པའི་ཅིག་ལས་དོན་འདི་འདྲ་ཅིག་སྒྲུབ་ཐུབ་ཀྱི་མི་འདུག་དགོངས་ཡ་འདྲ་བོ་དེ་འདྲ་ག་རེ་ཡོད་ན། ང་རང་ད་ལྟ་ད་ལོ་གཉིས་ཅིག་ཆགས་ནས་ད་ལྟ་ཨ་རིའི་ནང་ལོགས་ལ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་འགན་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་ད་འདིའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་ལས་འགུལ་ཐོག་ནས་ཅིག་ལམ་ལྷོང་ཡོང་བ་དང་། ཡང་ལས་འགུལ་ཐོག་ནས་རྒྱལ་ཁ་ཐོབ་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་ངས་དཔེ་མཚོན་གཅིག་གཉིས་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་ལས་འགུལ་སློབ་ཕྲུག་ཚོགས་པའི་གི་ལས་འགུལ་གལ་ཆེ་གཅིག་དེ་ད་རྒྱ་ནག་གཞུང་ལ་ང་ཚོ་གི་གདོང་ལེན་བྱེད་ཆེད་ལས་འགུལ་སྤེལ་དགོས་རེད། དེ་ནང་བཞིན་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ད་ང་རང་ཚོ་སློབ་ཕྲུག་དང་གཞོན་སྐྱེས་ཀྱི་ཨ་ནི་རང་བཞིན་གྱི་ཚོགས་པ་ཡིན་དུས། ཨ་ནི་རྒྱ་ནག་གཞུང་གི་དཔལ་འབྱོར་མང་པོ་ཞེ་པོ་ཅིག་བཏང་བྱས་ད་ལྟ་ཀོང་ཙི་ལྟེ་གནས་ལབ་ཀྱི་རེད་བ། རྒྱ་སྐད་ནང་ལོགས་ད་ལྟ་Confucius Institute ད་དེ་བཙུགས་བྱས། ཨ་ནི་ལོ་མང་པོ་ཅིག་རིང་ག་ལ་ད་ལྟ་བཙུགས་བྱས། ཨ་ནི་ཨ་རིའི་ནང་ལོགས་ལྷག་པར་དུ་དཔེ་ཕོན་ཆེན་པོ་100་ལྷག་ཅིག་ད་འདུག་སེ་སྔས་མ་བཙུགས་པ་རེད། དེ་ཡིན་དུས་ད་ལོ་གཉིས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་གཙོ་བོ་ཡན་ལག་ཚོགས་མི་མང་པོ་ཞིག་གིས་ལས་ཀ་བྱས་རེད། ལྷག་པར་དུ་ཨ་ནི་ཨ་རིའི་ནང་ལོགས་ཆབ་སྲིད་ཀྱི་འགྱུར་ལྡོག་ཡང་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་སྤྱི་ཡོངས་ཀྱི་རྒྱུ་རྐྱེན་ཐོག་ནས་ད་གང་ལྟར་གལ་ཆེ་ཤོས་དེ་ང་ཚོ་གོ་རྟོགས་སྤེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་གོ་རྟོགས་ཀྱི་ལས་འགུལ་དེ་ཤུགས་ཆེན་པོ་སྤེལ། ཞུ་གཏུག་གི་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་ད་ཆ་ལོ་གཉིས་ནང་ལོགས་ལ་ཨ་ནི་ཨ་རིའི་ནང་ལོགས་ལ་Confucius Institute་ཁྱོན་བསྡོམས་བྱས་23་སྒོ་རྒྱག་ཐུབ་པ་རེད་ད། ཨ་རིའི་གཞུང་གིས་ད་གཙོ་བོ་ནུས་ཤུགས་སྤྲད་ཀྱི་ཡོད་རེད། ད་ཡིན་ན་འདི་དང་པོ་ངས་དྲན་པ་ལ་ད་ལས་འགུལ་འགོ་བཙུགས་པ་སྐབས་སུ་འདི་ཐོག་ལ་ཨ་ནི་བཀའ་མོལ་གནང་མཁན་དེ་ཞེ་དྲག་ཉུང་ཉུང་རེད། ཡིན་ན་ཡང་ད་ཁོ་ལས་འགུལ་བརྒྱུད་རིམ་ཐོག་ནས་འདི་སྒོ་རྒྱག་ཐུབ་ཡས་དེ་གང་ཟེར་ན། ལྟེ་གནས་ཁང་འདི་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་བགྲོ་གླེང་བཀག་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཅིག་བཀའ་མོལ་གནང་ཡ་ལ་བཀག་སྡོམ་བྱེད་ཡ། དེ་ག་ནང་བཞིན་ཨ་ནི་རྒྱ་ནག་གི་དམངས་གཙོ་དང་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་དཔལ་འབྱོར་བཏང་བྱས་རྒྱ་ནག་གི་ཕྱོགས་ཞེན་གྱི་ལོ་རྒྱུས་དང་དེ་ག་ནང་བཞིན་དམར་པོའི་གི་ལྟ་བ་ལབ་ན་རེད། ད་འདི་འདྲའི་གི་དྲིལ་བསྒྲགས་ཀྱི་སྡེ་ཚན་ཅིག་བརྒྱུད་ནས་ད་འདུག་ཅིག་ལས་ཀ་བྱས་བསྡད་ཀྱི་ཡོད་ཙང་ད་འདིའི་གི་ཐབས་ཇུས་འདི་རྒྱ་ནག་གཞུང་གིས་དངོས་གནས་ལོ་མང་པོ་རིང་ག་ལ་ལོ་5་དང་10་མ་རེད། ལོ་50་ལོ་100་ནང་ལོགས་ལ་ཨ་ནི་ཅིག་བསམ་བློ་འགྱུར་བ་བཏང་ཡ་གི་འཆར་གཞི་ངན་པ་ཞེ་པོ་ཅིག་རེད། ཡིན་ན་ཡང་ད་ལོ་གཉིས་རིང་ག་ལ་ལྟེ་གནས་ཁང་འདི་གམ་སྒོ་རྒྱག་ཐུབ་ཡ་དེ་དངོས་གནས་རྒྱལ་ཁ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་ད་ད་ལོ་ང་ཚོ་ལས་འགུལ་རྒྱལ་ཁ་ཐོབ་པ་གཅིག་དེ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་པུ་མ་རེད། ང་ཚོ་ཐུན་མོང་གི་ལས་འགུལ་སྤེལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་གུ་གུལ་གྱི་ཨ་ནི་བཟོ་ལས་ཁང་གི་ཨ་ནི་ཅིག་ག་ཟེར་གི་རེད། ད་ལྟ་རྒྱ་ནག་ནང་ལོགས་ལ་ཨ་ནི་དྲག་སྡོམ་ཡོད་མཁན་གྱི་རེད་བ་ཅན་གྱི་ཨ་ནི་ཅིག་འཚོལ་ཞིབ་ཅིག་དེ་འདྲའི་བཟོ་ཡ་གི་འཆར་གཞི་འདི་ལ་ང་ཚོ་ཟླ་བ་10་ལྷག་ལས་འགུལ་སྤེལ་བྱས་ད་ལོ་ཕྱི་ཟླ་6་པ་ལ་ང་ཚོ་ལས་འགུལ་འདི་རྒྱལ་ཁ་ཐོབ་པ་རེད། ད་ཁོ་རང་ཚོའི་ངོས་ནས་འཆར་གཞི་མེད་ཟེར་ནས་ང་ཚོ་ཁོང་ཚོའི་གི་ཚོགས་ཆེན་ནང་ལོགས་ལ་གསལ་བསྒྲགས་བྱས་པ་རེད། དེ་ལ་ང་ཚོས་ནུས་པ་ག་ལ་གང་འཚམ་བཏང་ཐུབ་སོང་། དེ་ཉིད་ངོ་གོང་དུ་ཞུ་བ་ནང་བཞིན་རེད། ད་གལ་ཆེ་ཤོས་དེ་ངའི་བསམ་པ་ལ་འཐབ་རྩོད་ག་འདྲ་བྱས་ན་རྒྱུན་འཁྱོངས་བྱེད་དགོས་ན་དེའི་གི་འཐབ་རྩོད་བྱེད་མཁན་མི་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ནང་བཞིན་ཨ་ནི་འཐབ་རྩོད་བྱེད་མཁན་གྱི་མི་རབས་གཞོན་པ་སློབ་ཕྲུག་དང་གཞོན་སྐྱེས་ད་ལྟ་འདྲ་བོ་བྱས་ན་འཛམ་བུ་གླིང་ནང་ལོགས་ལ་ཨ་ནི་རང་དབང་དང་དམངས་གཙོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་ནང་ལོགས་འགན་འཁྱེར་མཁན་གཙོ་བོ་དེ་གཞོན་སྐྱེས་ཀྱི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་འདྲའི་གི་ཨ་ནི་མི་འབོར་ཆེན་པོ་ཞེ་པོ་ཅིག་འགྱུར་བ་འགྲོ་དུས་འདི་ལ་ཨ་ནི་ང་ཚོ་གི་སྙོབ་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ལོ་ང་ཚོ་ཨ་རིའི་ནང་ལོགས་ལ་ལྷག་པར་དུ་ས་གནས་10་ལྷག་སྐོར་སྐྱོད་བྱས་བྱས་ཨ་ནི་ཁྱོན་བསྡོམས་བྱས་ཕལ་ཆེར་མི་5000་མ་ཟིན་ཅིག་ང་ཚོ་འདུག་སེ་ཅིག་ཁྱབ་ཐུབ་པ་རེད། འདི་ནང་ལོགས་ལ་མང་པོ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་མུ་མཐུད་ནས་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་འགོ་ཁྲིད་དང་གཞོན་སྐྱེས་ཀྱི་ཆེད་དུ་སྡིངས་ཆ་བསྐྲུན་ཡ་དང་གཞོན་སྐྱེས་ཆེད་དུ་ཨ་ནི་ཅིག་མཐོ་སློབ་དང་སློབ་ཕྲུག་ལ་ལས་འགུལ་སྤེལ་ཐུབ་ཡ་གི་ཆེད་དུ་ཨ་ནི་ཤུགས་རྒྱག་ཡ་འདི་ང་ཚོས་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་ཡིན། འདིའི་ཐོག་ལ་ང་ཚོ་ལམ་ལྷོང་ཡང་ག་ལ་གང་འཚམ་ང་ཚོ་འགྲོ་གི་འདུག་བསམ་གྱི་འདུག་ལགས་འོང་། གོང་ལ་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ད་ལྟ་བར་དུ་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་ལོ་གཉིས་བཞེས་པ་རེད། དུས་ཡུན་ལོ་གཉིས་འདི་ནང་ལོགས་ལ་ལས་དོན་འདི་འདྲ་ཅིག་སྒྲུབ་ཐུབ་ཀྱི་མི་འདུག་འདི་འདྲ་ཅིག་ཡོང་གི་མི་འདུག་དགོངས་ངལ་འདྲ་བོ་ཅིག་ག་རེ་ཡོད་ལབ་ནས་བཀའ་འདྲི་ཞུས་ཡིན། ད་གང་ལྟར་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་གཙོ་བོ་དེ་ད་ལྟ་བར་དུ་སྤྱི་ཁྱབ་འགན་འཛིན་གནང་རྒྱུན་རིང་ལ་ལས་དོན་ནུས་པ་ཆེ་ཤོས་དང་ཚགས་ཚུད་ཤོས་ག་རེ་ག་རེ་ཐོན་ཡོད་མེད་འདི་ཚོ་སྐོར་ལ་གཅིག་གསུངས་རེད། ད་འདི་དང་ཆབས་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལྟའི་ཆ་ལ་གདོང་ལེན་བྱེད་དགོས་པའི་གི་ད་གནད་དོན་གཙོ་ཆེ་བ་འདྲ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་རེད། ལགས་འོང་། ད་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ན་རེད། འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ནས་ད་གདོང་ལེན་བྱེད་དགོས་ས་གཙོ་བོ་དེ་ད་རྒྱ་ནག་གཞུང་གི་ཨ་ནི་གནོན་ཤུགས་དེ་ཆེར་ཆེར་འགྲོ་གི་ཡོད་རེད། ལྷག་པར་དུ་ད་ང་རང་ཚོ་དེ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་དགོས་འདུག་འཐབ་རྩོད་བྱེད་དགོས་འདུག་དེའི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་གདོང་ལེན་ཡོང་བསྡད་ཀྱི་ཡོད་རེད། ཉེ་ཆར་ད་ལྟ་ང་ཚོ་ཀོ་ལོམ་བི་ཡ་གི་གཙུག་ལག་མཐོ་སློབ་ནང་ལོགས་ལ་ད་བོད་དོན་རེད། ད་ག་ནང་བཞིན་རྒྱ་ནག་གི་དམངས་གཙོ་དང་ཧོང་ཀོང་དང་སྤྱི་ཡོངས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་ཅིག་འདུག་སེ་གྲ་སྒྲིག་ཞུས་པ་རེད། སོ་སོ་ཡིན་ན་ཕ་གི་ལ་ཅིག་བགྲོ་གླེང་ནང་ལོགས་ཆ་ཤས་ལེན་ཡ་གི་འདུག་སེ་ཅིག་སྐད་ཆ་བྱུང་སོང་། ཡིན་ན་ཡང་ཁོ་མཐའ་མ་ཉི་མ་གཅིག་གོང་ལ་ཨ་ནི་ཅིག་རྒྱ་ནག་གཞུང་གི་སློབ་ཕྲུག་གི་ད་བརྒྱུད་སྐུལ་བྱས་པའི་ཐོག་ནས་བགྲོ་གླེང་འདི་ཚོགས་མ་ཐུབ་པ་བཟོས་པ་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་ཅིག་ཆེ་ས་ནས་བོད་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཅིག་ང་རང་ཚོ་གཞུང་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ལ་གདོང་ལེན་བྱེད་དགོས་པ་ནང་བཞིན་ང་རང་ཚོ་མཐོ་སློབ་ནང་ལོགས་ལས་འགུལ་སྤེལ་བ་སྐབས་སུ་ལ་རྒྱ་ནག་གི་གནོན་ཤུགས་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདིའི་ཐོག་ལ་ང་ཚོ་གིས་མུ་མཐུད་ནས་ཨ་ནི་དཀའ་ལས་བརྒྱབ་བྱས་ཨ་ནི་མ་འོངས་པ་ད་ང་ཚོ་མཐོ་སློབ་ནང་ལོགས་ལ་བོད་དོན་ཐོག་ལ་གང་མང་མང་གླེང་སློང་བྱེད་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་ད་ཚོགས་པ་ལྷག་པར་དུ་གཞུང་འབྲེལ་མ་ཡིན་པ་ཚོགས་པ་ག་འདྲས་ཅིག་ཡིན་ན་ཡང་ཁོ་གནས་དགོས་པ་ལ་ལྷག་པར་དུ་ལས་འགུལ་སྤེལ་བ་ལ་ད་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ང་ཚོ་ལས་ཁུངས་ཡོད་རེད། ལས་བྱེད་ཡོད་རེད། ང་ཚོ་ད་ལྟ་བར་དུ་སོ་སོ་གི་རང་གི་ཐོག་ནས་སོ་སོ་དཀའ་ལས་བརྒྱབ་བྱས་ཨ་ནི་ཅིག་དཔལ་འབྱོར་མཁོ་སྒྲུབ་བྱས་བྱས་མི་མང་གི་རྒྱབ་སྐྱོར་བརྟེན་ནས་ད་ལྟ་བར་དུ་འགྲོ་ཐུབ་པ་རེད། འདིའི་ཐོག་ལ་ཨ་ནི་སོ་སོའི་ངོས་ནས་ཅིག་དཀའ་ལས་བརྒྱབ་ཡ་དང་དེའི་ཐོག་ལ་རྒྱབ་སྐྱོར་འཚོལ་དགོས་ཡ་དང་ལྷག་པར་དུ་སྐབས་རེ་ང་ཚོ་བསམ་པ་ལ་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་རྒྱལ་སྤྱིའི་རང་བཞིན་ཚོགས་པ་ཡིན་དུས་ཅིག་དངུལ་ཡོད་པ་དང་དེ་འདྲས་ཀྱི་ཚོར་སྣང་ཏན་ཏན་ཡོང་སྲིད་ཀྱི་རེད་དེ། དོན་དམ་པ་ལ་ ང་ཚོའི་གི་ཚོགས་པ་ད་ལྟ་བར་དུ་གནས་ཐུབ་ཡ་དེ་མི་མང་གི་རྒྱབ་སྐྱོར་དང་མི་མང་གི་ཨ་ནི་གི་ག་ཚོད་ད་ཚོགས་པ་འདི་ལ་ཨ་ནི་ཞལ་འདེབས་དང་དེ་འདྲས་བྱུང་ནས་ཡོང་བསྡད་ཡོད་འདུག་ད་ལྟ་ཡང་མུ་མཐུད་ནས་འདིའི་ཐོག་ལ་རྒྱབ་སྐྱོར་འཚོལ་དགོས་ཡ་དང་ད་དུང་མུ་མཐུད་ནས་རེད་ལགས། རག་དགོས་ཡ་ཁོ་གནད་འགག་མཐོང་བསྡད་ཀྱི་འདུག་ལགས། ལགས། ད་རྡོ་རྗེ་ཚེ་བརྟན་ལགས། ངས་བཀའ་འདྲི་ཞུ་ཡའི་མཐའ་མ་དེ་ད་འདི་ཏིས་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་གི་ལས་འགུལ་གོ་སྒྲིག་བྱེད་མཁན་འབྲེལ་ཡོད་མང་པོ་ཅིག་མཉམ་དུ་བཀའ་མོལ་ཞུ་བའི་སྐབས་སུ། ད་དེང་སང་བོད་དོན་ལས་འགུལ་ལ་བོད་མི་ཚོས་ཀྱི་ཆ་ཤས་ལེན་མཉམ་ཞུགས་བྱས་ཏེ་ཉུང་དུ་འགྲོ་གི་ཡོད་པའི་གི་དགོངས་ཚུལ་དང་བློ་འཚབ་གསུང་མཁན་གང་འཚམ་མང་པོ་ཡོང་གི་འདུག་ད་བློ་འཚབ་གསུང་མཁན་ཁོངས་སུ་མང་པོ་ཅིག་གང་ལྟར་ལས་འགུལ་འདི་འདྲའི་གོ་སྒྲིག་བྱེད་མཁན་འགོ་ཁྲིད་མཁན་དེ་འདྲ་ཆགས་ཀྱི་འདུག་འདི་བྱེད་དུས་ཙམ་པ་འདི་ཚོའི་ཐོག་ལ་ཁྱོད་རང་ལ་དགོངས་ཚུལ་འདྲ་ཅིག་ག་རེ་ཡོད། བོད་མི་ཚོ་གིས་གང་ལྟར་ལས་འགུལ་ལ་ཆ་ཤས་ལེན་དེ་ཉུང་དུ་འགྲོ་གི་ཡོད་པ། གང་ལྟར་མཉམ་ཞུགས་བྱས་ཏེ་ཞན་དུ་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཁྱོད་རང་གཟིགས་ཀྱི་འདུག་པས། ང་རང་གི་ཉམས་མྱོང་ཐོག་ནས་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ལས་ཀ་བྱེད་ས་དེ་མང་ཆེ་གཞོན་སྐྱེས་དང་སློབ་ཕྲུག་ཆགས་བསྡད་འདུག་འདིའི་གི་བརྒྱུད་རིམ་ནང་ལོགས་ལ་བོད་དོན་ཐོག་ནས་ལྷག་པར་དུ་ད་དེ་ནུབ་ཕྱོགས་རྒྱལ་ཁབ་གང་ཟེར་ན་ཨ་རི་རེད། དེ་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ད་ཡོ་རོབ་ལུང་པ་ཁག་རེད། དེ་ག་ནང་བཞིན་ད་མང་པོ་ཅིག་ལ་ང་ཚོ་གཞོན་སྐྱེས་མཉམ་དུ་འབྲེལ་བ་བྱས་བསྡད་འདུག་གཞོན་སྐྱེས་ནང་ལོགས་ནས་ཅིག་འཐབ་རྩོད་ཆེད་དུ་ཚོར་བ་དང་དེ་ག་ནང་བཞིན་ཅིག་དབྱིངས་དང་འདིའི་ཐོག་ལ་ཏན་ཏན་ཁོ་རང་བཞིན་གྱིས་ངེད་ཀྱི་ཤུགས་ཆེ་རུ་འགྲོ་སོང་བསམ་གྱི་འདུག་ལས་ཀ་བྱེད་ཡས་ཀྱི་འདོད་པ་རེད། འདི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོས་ཀྱི་གཙོ་ཤུགས་ཀྱི་རྒྱག་དགོས་ས་དེ་ངས་འདི་གལ་ཆེན་པོ་མཐོང་གི་འདུག་འཐབ་རྩོད་རང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་འདི་ནང་བཞིན་ང་རང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཉེ་ལམ་ཅིག་ང་རང་ཚོ་བོད་པ་ནང་ཁུལ་གྱི་ཆབ་སྲིད་ནང་ལོགས་ལ་ཅིག་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་དབྱིངས་མང་པོ་ཞེ་པོ་ཅིག་སླེབས་བྱས་མི་མང་གི་དོ་སྣང་མང་པོ་ཅིག་འགྲོ་བྱས་འདིའི་ཐོག་ལ་ད་ཅིག་རང་བཞིན་གྱི་ཅིག་འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ལ་གནོན་ཤུགས་ཅིག་ཡོང་གི་ཡོད་རེད། དངོས་རེད། ཅིག་འཐབ་རྩོད་ཅིག་གནས་དགོས་ཀྱི་ཡོད་ན་འཐབ་རྩོད་འདིའི་གི་མི་མང་གི་ཨ་ནི་དང་པོ་ཚོར་བ་འདི་གནས་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདུག་འཐབ་རྩོད་འདིའི་གི་མི་མང་ད་ཆ་ཚང་མ་རེད་དེ། ད་ཉུང་ཤས་ལབ་ན་ཡང་ཡིན་ནའི་དེང་སང་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་འདི་ཐོག་ལ་དོ་སྣང་འདྲ་ཅིག་རང་བཞིན་གྱིས་སླེབས་བྱས་ཨ་ནི་ཅིག་ག་ཚོད་རེད། དུས་ཚོད་ཡོད་པ་ཡིན་ན་ཆུ་ཚོད་1་ཡོད་ན་འདི་ནང་ལོགས་བཏང་བསྡད་པ་ཡིན་ན། ཨ་ནི་ང་ཚོའི་ལུང་པའི་གི་འགོ་ཁྲིད་ལ་ཡི་གེ་སུས་བཏང་གི་རེད། ང་ཚོས་སྐད་འབོད་སུས་རྒྱག་གི་རེད། ང་ཚོ་ཆབ་སྲིད་ཀྱི་ཆེད་སའི་གི་བགྲོ་གླེང་དེ་སུས་བྱེད་ཀྱི་རེད། དེ་འདྲའི་ཐོག་ལ་ཏན་ཏན་སོ་སོ་ཡིན་ན་ཅིག་ལས་འགུལ་བ་ཐོག་ནས་བློ་འཚབ་ཡོང་བསྡད་ཀྱི་འདུག་ཡིན་ནའི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོས་ཤུགས་རྒྱག་དགོས་ས་དེ་གཞོན་སྐྱེས་དང་སློབ་ཕྲུག་རེད། ཁོ་རང་ཚོ་ནང་ལོགས་ལ་དངོས་གནས་ཅིག་ཆོལ་ཁ་ཡིན་ན་འདྲ་དེ་ག་ནང་བཞིན་འཐེན་འཁྱེར་གྱི་རྩ་བ་རང་ནས་ཚོར་བ་ད་མི་འདུག་ལབ་ན་ཕལ་ཆེར་ལབ་ན་འགྲིག་གི་རེད་བསམ་གྱི་འདུག་འདི་ཡིན་དུས་ཅིག་བོད་ཀྱི་སྤྱི་ཡོངས་ཀྱི་ཐོག་ནས་བོད་རང་གི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རྒྱལ་ཞེན་ལབ་ན་རེད། ཚོར་བ་དེ་དངོས་གནས་ཤུགས་ཆེན་པོ་འདུག་བསམ་གྱི་འདུག་ད་ཡིན་ན་ཡང་འདིའི་ཆེད་དུ་ང་ཚོས་ཀྱི་གོ་སྐབས་གང་མང་མང་བསྐྲུན་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ནུབ་ཕྱོགས་ནང་ལོགས་རྒྱལ་ཁབ་ནང་ལོགས་ལྷག་པར་དུ་ཨ་རི་འདྲ་བོ་མཚོན་པ་ཡིན་ན། མི་ཐོག་གཅིག་རིང་ག་ད་ཕལ་ཆེར་ལོ་10་དང་15་ནང་ལོགས་ལ་ཁོང་ཚོའི་གི་གཞོན་སྐྱེས་ཀྱི་མི་ཐོག་དེ་གལ་སྲིད་ང་ཚོས་ཀྱི་ཅིག་དངོས་གནས་འཐབ་རྩོད་ནང་ལོགས་ཡར་ཁྲིད་མ་ཐུབ་པ་ཡིན་ན། མ་འོངས་པ་ཁོང་ཚོའི་བརྒྱུད་རིམ་གྱི་མི་ཐོག་མང་པོ་ཞེ་པོ་ཅིག་ང་ཚོ་བོད་དོན་ཆེད་དུ་ཨ་ནི་ཚོར་བ་སླེབས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིན་དུས་བོད་པ་ཡིན་པ་ངོ་བོ་དང་པོ་བཟོ་ཐུབ་ཡ་ཅིག་ཡོད་རེད་བ། དེའི་སྤོབས་པ་སྙིང་སྟོབས་ཏན་ཏན་འདུག་དེ་ཡིན་ན་འདི་ལས་ལྷག་ང་ཚོ་གི་ཨ་ནི་ཅིག་ཁོ་རང་ཚོ་ནང་ལོགས་ལ་གོ་སྐབས་བསྐྲུན་བྱས་མར་འགྲོ་ཐུབ་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད། གལ་སྲིད་ད་ལྟའི་གི་དུས་ཚོད་གཉན་འཕྲང་ཅན་ཅིག་ལ་ང་རང་ཚོ་ནང་ཁུལ་གྱི་ཆབ་སྲིད་ནང་ལོགས་ད་འགན་འཁྱེར་མཁན་བཟོ་གི་ཡོད་ད། ངས་འགན་འཁྱེར་མཁན་ཞུ་གི་ཡོད་ད། ཅིག་འགན་འཁྱེར་མཁན་ཚོས་གི་འདི་འདྲའི་ནང་ལོགས་དུས་ཚོད་བཏང་བསྡད་པ་ཡིན་ན། ཨ་ནི་དོན་དམ་པ་ནི་ང་རང་ཚོ་གི་དེ་བོད་པ་ཡིན་པ་ངོ་བོ་ཅིག་དེ་མི་ཐོག་གསར་པ་དེ་ཚོ་བརྗེད་འགྲོ་གི་ཡོད་ན། མ་འོངས་པ་ང་ཚོ་ཆབ་སྲིད་འཁྲབ་དགོས་བསམ་ན་ནང་ཆབ་སྲིད་འཁྲབ་ཡག་གི་སྡིངས་ཆ་ཁོར་ཡུག་རང་ལྷག་གི་མ་རེད་བ། འདི་ཡིན་དུས་གལ་ཆེ་ཤོས་འདི་ང་ཚོ་བོད་པ་ཡིན་པའི་བསམ་བློ་འདི་ཉར་དགོས་པ་དང་བོད་ཀྱི་རིག་གཞུང་སྐད་ཡིག་བོད་ཀྱི་འཐབ་རྩོད་འདི་གི་ཨ་ནི་ཏན་ཏན་ཅིག་ཤུགས་ཆེན་པོ་ཅིག་ང་ཚོ་དུས་ཐོག་ལ་ཤུགས་རྒྱག་དགོས་པ་འདི་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་། ལྷག་པར་དུ་ནུབ་ཕྱོགས་ནང་ལོགས་ལ། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཡིན། རྡོ་རྗེ་ཚེ་བརྟན་ལགས་ཀྱིས་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ་རིག་འཛིན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་གོ།